སྙིང་ཉེ་བའི་གཟིགས་མོ་བ་ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལ་གཟིགས་མྱོང་པར་སྙིང་ཐག་པ་ནས་དགའ་བསུ་ཞུ། གཟིགས་མཁན་རྣམ་པ། བོད་མི་རེའི་ཁ་ན་སྒྲུང་རེ་ཞེས་པ་བཞིན། འཛམ་གླིང་གེ་སར་རྒྱལ་པོ་བྱུང་བ་ཡིས་རྨ་སྟོད་སྨད་བར་གསུམ་ཀུན་ན་ཆབ་སྲིད་ཀྱི་ང་རྒྱལ་ནི་རེད། དེ་བཞིན་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་བྱུང་བ་ཡིས་མིའི་རིགས་ཀྱི་ཤེས་རིག་གི་སྤྱོད་ཚུལ་ལ་དཔའ་བོའི་རྟོགས་པ་བརྗོད་པའི་ལོ་རྒྱུས་སྙན་རྩོམ་རིང་མོ་འཛམ་གླིང་གེ་སར་རྒྱལ་པོའི་སྒྲུང་གི་ལེགས་སྐྱེས་ཕུལ་ནི་རེད། རེད། དགའ་འོས་པ་ཟིག་དེ་རིང་གི་བགྲོ་གླེང་ལེ་ཚན་ནང་གླིང་རྗེ་གེ་སར་རྒྱལ་པོའི་སྒྲུང་གི་ཞིབ་འཇུག་པ་ཆེན་མོ་རྒན་འཇམ་དཔལ་རྒྱ་མཚོ་ལགས་གདན་འདྲེན་བྱས་ཡོད། དེས་ན་རྒན་ཁོང་གི་མྱི་ཚེའི་བཞུད་ལམ་དང་འབྲེལ་ནས་གླིང་གེ་སར་རྒྱལ་པོའི་སྒྲུང་གི་སྐོར་ནས་བགྲོ་གླེང་ཟིག་ཡིན་ཚུལ་ཟིག་བརྗོད་ལ། ཡ་རྒན་ལགས་བདེ་མོ། བདེ་མོ། ད་ནི་ད་དགེ་རྒན་འདིས་པེ་ཅིན་ན་འོང་ད་ད་ལྟའི་བར་དུ་ལོ་ངོ་ཆི་མོ་ཟིག་འགོར་འདུག། ལོ་63་ད་64་ཕྱིན་སོང་། ཨོ་དེ་མོ་མང་ཟིག་འགོར་སོང་ཟིག་རེད་རེད། ང་ཚོ་དེ་ལོ་རབས་གཅིག་རེད་ཡ། རེད་རེད། 60། རེད་རེད། ལོ་འཁོར་གཅིག། ལོ་འཁོར་གཅིག་ངོ་མ་ལོ་འཁོར་གཅིག་རེད། ང་ཆོ་དེ་ན་ར་ལོ་ཆེ་གི་ཆུང་དེ་སྔོན་འགོར་སོང་གི་ལོ་གྲངས་ཡིན་ན། རེད་རྒན་ལགས་དེ་ནི་ད་ཁྱོད་རང་ཉིད་ཅིག་དུས་རབས་ཟིག་གི་ནང་གི་ལོ་རབས་ཟིག་གི་ནང་གི་ལོ་རྒྱུས་གི་བདེན་དཔང་གི་དེད་དཔོན་ལྟ་བུ་རྡོ་རིང་ལྟ་བུ་རེད་མོ། དེ་ལྟ་བུ་གི་ད་ཁྱོད་རང་གི་ཐོག་ན་ལོ་རྒྱུས་གི་རྗེས་ཤུལ་ཟིག་ཧ་ཅང་གི་མང་བོ་ཟིག་ཡོད་གི་རེད། དེ་ན་ད་ཁྱེད་ཐོག་མར་ད་ཁྱོད་རང་གི་འདི་མྱི་ཚེ་གི་བརྒྱུད་རིམ་དང་འགྲོགས་ཡི་ད་ལས་ད་ང་ཆོ་འདི་ད་ཁྱོད་རང་ཉིད་འདི་གླིང་སྒྲུང་ཞིབ་འཇུག་གི་ལས་ཀ་དེ་ཇི་ལྟར་ཞུགས་ནས་ན་དེའི་སྐོར་ནས་ང་ཆོ་ཁ་བརྡ་ཟིག་ཨེ་འཚམ་ཟིག་ཡིན་ན་ཐོག་མར། ད་ལྟ་ཁྱེད་རང་གསུངས་སོང་ང་། དེ་ང་ཚོ་བོད་ཀྱི་གཏམ་དཔེ་ཅིག་ཡོད་རེད། གླིང་བོད་མི་རིགས་ཁ་ནས་སྒྲུང་རེད་ཟེར་ནས། རེད། དེ་ནས་གླིང་སྒྲུང་དེ་ཧ་ཅང་དར་ཁྱབ་ཆེན་པོ་ཡོད་རེད། རེད། ངའི་ཕ་ཡུལ་དེ་ཁམས་རེད། ད་འབའ་ལི་ཐང་ཟེར་གི་ཡོད་རེད། འབའ་ལི་ཐང་འབའ་ནས་རེད། དེ་ཁྱད་ཆོས་དེ་གཙོ་བོ་ག་རེ་ཟེར་ན་འབའ་ཐང་དང་དེ་བོད་ལྗོངས་དེ་ཧ་ཅང་ཐག་ཉེ་པོ་རེད། ཐག་ཉེ་པོ། ཐག་ཉེ་པོ་རེད། ང་ཚོ་འབྲི་ཆུ་ཕར་ལ་བརྒྱབ་ན་བོད་ལ་རེད། འབྲི་ཆུ་ཚུར་ཡོང་ན་དེ་ནི་ཁམས་རེད། རེད། དེ་ནི་ང་ཚོ་དེ་རྗེས་འཇང་ས་ཐང་དང་ཐག་ཉེ་པོ་ཡོད་རེད། དེ་ནི་ང་ཚོ་ཆུང་ཆུང་སྐོར་དེ་ནི་སྒྲུང་བ་མང་པོ། དེ་ནི་བོད་ལ་འགྲོ་ནས་མཆོད་མཇལ་འགྲོ་མཁན་ཡོད་རེད། ཚོང་པ་ཡོད་རེད། དྲེལ་པ་ཡོད་རེད། དེ་ཚོ་ཚང་མ་ཡིན་གཅིག་མིན་གཅིག་དེ་དང་འབྲི་ཆུ་བརྒལ་ནས་ང་ཚོ་ཕ་ཡུལ་བརྒྱུད་ནས་འགྲོ་ཡོད་རེད། བོད་ནས་མར་ཚོང་པ་དང་དེ་ཚོ་ཡོང་ན་ཡང་ང་ཚོ་རྩ་ནས་དེ་ནི་སྒྲུང་བ་དེ་ཚོ་ཁོང་ཚོ་དང་མཉམ་པོ་དྲེལ་པ་ཟེར་གི་རེད། ང་ཚོ་དྲེལ་པ། རེད། དྲེལ་པ་དང་མཉམ་པོ་འགྲོ་ནས་དེ་ནི་ཁོང་ཚོ་སྒྲུང་བཤད། ཉི་མ་གུང་ཁོང་ཚོ་ལས་ཀ་བྱེད། དགོང་དག་གྲོངས་ཏེ་དེ་ནི་ང་ཆུང་ཆུང་སྐོར་དེ་ནི་གེ་སར་གི་སྒྲུང་ཉན་མྱོང་། ལྷག་པར་དུ་སྒྲུང་གཙོ་བོ་ག་རེ་ཟེར་ན་འཇང་ས་ཐང་རྒྱལ་པོ་བཏུལ་དུས་གེ་སར་གི་དམག་ཁྲིད་ནས་ང་ཚོ་དེ་ནས་འབྲི་ཆུ་བརྒལ་ནས་འཇང་ས་ཐང་རྒྱལ་པོ་བཏུལ་འགྲོ་རེད། བཤད་སྲོལ་ཡོད་རེད། རེད། དེ་ནས་ཆུང་ཆུང་སྐོར་དེ་ནས་ང་གླིང་སྒྲུང་གི་བག་ཆགས་དེ་ཆེན་པོ་ཡོད། གླིང་སྒྲུང་སྒྲུང་མཁན་དེ་ཚོ་ཧ་ཅང་གི་བཤད་མཁས་པོ། ཉམས་འགྱུར་ལྡན་པ། དེ་ནི་ང་རང་ལ་ཨ་ཡ་གླིང་སྒྲུང་ཟེར་སྙན་པོ་དེ་འདྲ་འདུག་ཨ་ཟེར་གྱི་ན་ཆུང་ཆུང་སྐོར་ནས་བག་ཆགས་ཆེན་པོ་ཐོན། ཁྱོད་རང་གི་ཁྱིམ་ཚང་གི་ནང་ན་ཡང་ཅིག་གླིང་སྒྲུང་བཤད་མཁན་ཡང་ན་གླིང་སྒྲུང་གི་ཕྱོགས་ཀྱི་ཞིག་བྱང་ཆ་ཡོད་མཁན་དང་ད་ལྟ་དང་རིག་གནས་དེ་དང་འབྲེལ་འདྲིས་བྱེད་མཁན་གྱི་མྱི་སྔོན་མ་ཡོད། དེ་འདྲ་མེད། དེ་འདྲ་མེད། ང་ཚོ་ཁྱིམ་ཚང་ནང་ལ་སྒྲུང་བཤད་མཁན་ཡོད་མ་རེད། ང་ཚོ་ལུང་པ་ལ། རེད་རེད། སྒྲུང་བ་མང་པོ་ཡོད་རེད། ས་ཆ་དང་ལུང་པ། ས་ཆ་དེ་ལ་དེ་ནི་ཁོང་ཚོ་སྒྲུང་ཐང་ཁྱེར་ནས་སྒྲུང་ཐང་སྟབས་བདེ་པོ་འདྲ་སྒྲུང་ཐང་ཐང་ཁ་ལ་བརྟེན་ནས་སྒྲུང་ཐང་ཟེར་གེ་སར་གྱི་སྒྲུང་བཤད་པའི་ཐང་ཁ་བརྟེན་ནས་ང་ཚོ་ལ་སྒྲུང་བཤད། རེད། དེ་ང་ཆུང་ཆུང་གི་སྐོར་དེ་ནི་བག་ཆགས་ཆེན་པོ་ཐེབས་བྱུང་། པེ་ཅིན་ནང་ལ་ལོ་60་ལྷག་འགོར་སོང་ཟིག་ད་ནི་དེའི་ཡར་སྔོན་ན་ད་ཁྱོད་རང་གི་རིག་གནས་སྦྱོང་ནོ་གི་དུས་རབས་ཟིག་ན་ཆོག་གི། ཡང་ན་ཁྱོད་རང་གི་སློབ་གྲྭ་ར་དེ་ཆེད་ལས་སོང་ནས་ན་དེའི་སྐོར་དུ། ང་དེ་ག་བཤད་པ་ཡིན་ན་ང་ཆུང་ཆུང་སྐོར་དུས་ནས་ནང་ལ་སློབ་གྲྭ་ཆུང་བ་མ་ཞིག་འདོན་མ་མྱོང་། སློབ་གྲྭ་ཆུང་བ་སློབ་ཐོན་བྱུང་ནས་དེ་ནས་མི་དམངས་བཅིངས་འགྲོལ་དམག་བོད་ལ་ཡོང་རེད། བོད་ལ། རེད། བོད་སྐྱོད་བཅིངས་འགྲོལ་དམག་འགྲོ་དུས་དེ་ནས་ང་བཅིངས་འགྲོལ་དམག་ལ་ཞུགས་ནས་དེ་དུས་ང་ལོ་12་རེད། དེ་ནས་ཡར་ཕྱིན་ནས་ལྷ་ས་ཕྱིན། ལྷ་ས་ཕྱིན་ནས་དེ་ནས་ང་འགོ་ཁྲིད་ཀྱི་སྐད་སྒྱུར་བྱས། དེ་དུས་ང་ལོ་ཆུང་ཆུང་ར། རེད། མེ་མདའ་ལ་རི་ཡོད་མ་རེད། མེ་མདའ་རིང་པོ་རེད། ང་ཆུང་ཆུང་རེད། མེ་མདའ་འཁྱེར་མ་རེད། དེ་ནས་ང་རིག་གནས་ཀྱི་དམག་མི་རེད་ད། རེད། རིག་གནས་དམག་འཐབ་བྱེད་མཁན་མ་རེད། དེ་ནས་ང་པེ་ཅིན་ལ་ཡོང་ནས་པེ་ཅིན་ལ་ཡོང་ནས་ལོ་མའོ་ཀྲུའུ་ཞི་གི་གསུང་རྩོམ། མར་ལེ་གི་གསུང་རྩོམ། དེ་ནས་ཀྲུང་དབྱང་གི་ཡིག་ཆ། དེ་ཚོ་བསྒྱུར་ནས་ལོ་24་ཙམ་ཕྱིན་སོང་། རེད། 56་ལོ་ནས་ཡོང་ནས་80་ཐམ་པ། དེ་ནས་80་ཐམ་པ་ལ་ང་ཚོ་སྤྱི་ཚོགས་ཚན་རིག་ཁང་བཙུགས། གསར་དུ་བཙུགས་ནས་དེ་ནས་གླིང་སྒྲུང་ཞིབ་འཇུག་བྱེད་དགོས་རེད་ཟེར་དུས་དེ་ནས་ང་དེ་ལ་སོང་ཟིན་ཡིན། དེ་ནས་ང་ཞིབ་འཇུག་པ་གཞོན་པ་ཨང་དང་པོ་རེད། ང་རང་ཚོ་བོད་རིགས་ཀྱི་ཞིབ་འཇུག་པ་གཞོན་པ་ཨང་དང་པོ་དེ་བྱས་ནས་དེ་བྱེད་དུ་བྱུང་བ་རེད། དེ་ནས་ད་ལྟ་བར་དུ་གེ་སར་གྱི་ཞིབ་འཇུག་བྱས་བྱས་བསྡད་ཡོད། རེད། ད་ང་ཚོས་འདི་ཁྱོད་རང་ཉིད་ཀྱི་ལོ་རྒྱུས་དེ་ལ་རྒྱུས་ལོན་བྱེད་པའི་སྐབས་སུ་ཁྱོད་རང་ཉིད་ན་འདི་ལོ་12་ཀྱི་སྟེང་གི་བཅིངས་འགྲོལ་དམག་གི་ནང་ཞུགས་ནས་སྐོར་ག། དེ་ནས་བཅིངས་འགྲོལ་དམག་གི་ནང་ཞུགས་ནོ་དེ་ཁྱོད་ལོ་12་ཀྱི་སྟེང་གི་རང་ཉིད་དེ་བཅིངས་འགྲོལ་དམག་གི་ནང་ཞུགས་དགོས་པ་དེ་ཁྱོད་གཞན་དག་གི་རྒྱུ་རྐྱེན་དང་ཡང་ན་ད་ཅིག་སྤྱི་ཚོགས་ཀྱི་རྒྱུ་རྐྱེན་འདྲ་དེ་མོ་ཡོད་ནི་རེད། རྒྱུ་མཚན་ཟེར་དམིགས་བསལ་གྱི་དེ་ཡོད་མ་རེད། དེ་དུས་བཅིངས་འགྲོལ་དམག་བོད་ལ་འགྲོ་དུས་ དེ་དུས་རྒྱ་མི་ཤ་སྟག་རེད། བཅིངས་འགྲོལ་དམག་མི་རྒྱ་མི་རེད། དེ་ནི་ཁོ་རང་ལ་སྐད་སྒྱུར་མང་པོ་དགོས་རེད། བོད་རིགས་ལ། ཨོ་རེད། ལོ་ཙཱ་བྱེད་མཁན། ལོ་ཙཱ་བྱེད་མཁན་དེ་དགོས་རེད། དེ་ནི་དེ་བྱེད་དུས་བཅིངས་འགྲོལ་དམག་མི་དེ་ནི་ང་རང་ཚོ་ཕ་ཡུལ་ལ་འབའ་དང་དེ་ཚོ་ག་རེ་ཟེར་ན་སྤྱི་ཚོགས་རྙིང་པ་སྐབས་ལ། རེད། དེ་ནི་གོ་མིན་ཏང་སྐབས་ནས་སློབ་གྲྭ་ཡོད་རེད། རེད། སློབ་གྲྭ་ཆུང་བ་བཙུགས། སློབ་གྲྭ་ཆུང་བ་ལ་སྐད་གཉིས་བསླབ་དགོས་རེད། རྒྱ་ཡིག་བོད་ཡིག་དེ་འདྲ་སོང་ཙང་ང་ཚོ་ཆུང་ཆུང་སྐབས་དེ་ནི་རྒྱ་ཡིག་བོད་སྐད་རྒྱ་སྐད་བོད་སྐད་བཤད་ཤེས་ཀྱི་ཡོད་རེད། ད་དེ་དེ་འདྲའི་མི་དེ་བཅིངས་འགྲོལ་དམག་མི་ལ་ཕན་ཐོགས་ཆེན་པོ་ཡོད་རེད། ལོ་ཆེན་པོ་ཚང་མ་བཅིངས་འགྲོལ་དམག་མི་ལ་ཞུགས། ལོ་20། 18 19 ལོ་20ལྷག་ཙམ་ཅིག་ཞུགས། དེ་ནི་ཁོང་ཚོ་རྫོགས་ཚར་ནས་དེ་ནི་ང་ཚོ་སློབ་གྲྭ་ཆུང་བ་ནང་ལ་དམག་མི་སྡོད་ག་ཡོང་གི་རེད། ང་ཚོ་ཆུང་བ་ནང་ནས་སློབ་གྲྭ་སྡོད་ཡོང་དུས་དེ་ནི་ང་ཚོ་དེ་བྱས་ཏེ་དེ་དུས་ང་ལོ་12རེད། ག་རེ་ཟེར་ན་ང་ཚོ་ནང་ཡང་སྐྱོ་པོ་རེད། དེ་ནི་ང་ཚོ་སློབ་གྲྭ་འབྲིང་བ་ཡོད་མ་རེད། སློབ་གྲྭ་ཆུང་བ་ཐོན་ཚར་ནས་དེ་ནི་སློབ་གྲྭ་འབྲིང་བ་འགྲོ་དགོས་ན་དར་རྩེ་མདོ་ལ་འགྲོ་དགོས་རེད། རྒྱ་ནག་དར་རྩེ་མདོ། དར་རྩེ་མདོ། དར་རྩེ་མདོ་ལ། དར་རྩེ་མདོ་ལ་སློབ་གྲྭ་འབྲིང་བ་ཡོད་རེད། དེ་དུས་ང་ཚོ་ནང་སྐྱོ་པོ་རེད། དེ་ནི་ལམ་ཐག་འགྲོ་མཁན་ཡོད་མ་རེད། ལམ་ཐག་རིང་པོ་ར། ལམ་ཐག་རིང་པོ་འགྲོ་མཁན་ཡོད་མ་རེད། དེ་ནི་དམག་མི་ཡོད་དུས་བཅིངས་འགྲོལ་དམག་མི་ཡག་པོ་འདུག་ཟེར། དེ་ནི་བཅིངས་འགྲོལ་དམག་མི་བཅིངས་འགྲོལ་དམག་མི་ཟེར། བོད་རིགས་མི་མང་བཅིངས་འགྲོལ་བཏང་མཁན་གྱི་དམག་མི་རེད། རེད་རེད་རེད། ངོ་མ་རེད། དེ་ནི་བཅིངས་འགྲོལ་དམག་མི་རེད། དེ་ནི་ང་ཚོ་ཤ་ཞེན་བྱས་ནས་དེ་ནི་བཅིངས་འགྲོལ་དམག་མི་ལ་ང་ཚོ་དེ་འདྲ་དགོས་རེད། ག་རེ་ཟེར་ན་ལོ་ཙཱ་བྱེད་ཆོག་གི་རེད། ང་ཚོ་འབའ་པ་དེ་ལུང་པ་ག་རེ་ཟེར་ན་རྒྱ་བོད་ཡོད་རེད། དེ་ནས་ཚོང་པ་ཡོད་རེད། དེ་ནས་ཆོས་ལུགས་སྣ་ཚོགས་ཡོད་རེད། རིག་གནས་སྣ་ཚོགས་ཡོད་དེ་ང་ཚོ་ལུང་པ་ལ་སྐད་སྒྱུར་མང་པོ་ཡོད་རེད། ལོ་ཙཱ། རེད། ལོ་ཙཱ་མང་པོ། དེ་ནི་ང་ཡི་ལོ་ཙཱ་ཆུང་ཆུང་བྱས་བྱས་ནས་ལོ་ཙཱ་བ་ཆུང་ཆུང་། ཆུང་ཆུང་བཅིངས་འགྲོལ་དམག་མི་ལ་ཕྱིན་པ་རེད། ད་ལྟ་ཡང་ཁྱོད་རང་གི་ལོ་རྒྱུས་ཀྱི་ནང་ན་ཡོད་ནོ་ག་འདི་ཁྱོད་རང་ཉིད་ད་འདི་ག་དམག་སྤྱི་ཆེན་པོ་ལིའུ་པོ་ཁྲིན་གི་བྱ་གོ་ནོ་ད་འདི་རྒྱང་སྐྱོད་ཐེངས་གཉིས་པ་དེ་དང་འགྲོགས་གི་ད་ཁྱོད་རང་ཉིད་ལྷ་ས་སོང་ནས་སྐོར་ག་དེ་ན་དེའི་ལམ་བར་གི་ད་ཁྱོད་རང་ཉིད་ལ་མཚོན་ན་ཆེས་བརྗེད་དཀའ་བའི་བག་ཆགས་གང་འདྲ་རེད། ད་དེ་ང་རང་ལ་མི་ཚེ་བྱས་ན་བཅིངས་འགྲོལ་དམག་མི་དང་པོ་ཞུགས་དུས་ངས་ཁྱེད་རང་ལ་བཤད་པ་རེད། གོ་རྟོགས་དེ་འདྲ་ཧ་གོ་གི་མ་རེད། འཚོ་བའི་འགྲོ་ལམ་ལ་ལམ་ཁ་ཡོད་མ་རེད། རེད། དེ་ང་ཕ་ཡུལ་ནང་ང་རང་གི་ནང་ལ་ས་ཆ་མེད། ས་ཞིང་མེད། དེ་ནས་སྒོ་ཕྱུགས་ཡོད་མ་རེད་པ། དེ་ནས་འཚོ་བ་འཚོ་རྟེན་བྱས་ནས་དེ་ནས་དམག་མི་ལ་ཞུགས་པ་རེད། ད་དམག་མི་ལ་ཡར་འགྲོ་དུས་ང་ཚོ་ཕ་ཡུལ་ནས་སྤྱི་ལོ་1950ཐམ་པ་ལ་བཅིངས་འགྲོལ་དམག་མི་ང་ཚོ་ཕ་ཡུལ་ལ་ཡོང་པ་རེད། རེད། དེ་ནས་ང་ཚོ་ལྷ་ས་ནས་གོམ་པ་རྒྱབ་ནས་འབའ་ནས་འབྲི་ཆུ་བརྒལ། དེ་ནས་ལྷ་ས་འགྲོ་ལོ་གཅིག་ཏག་ཏག་འགྲོ་ཡོད། ལོ་གཅིག་ཏག་ཏག་ལོ་གཅིག་ཏག་ཏག་ད་ཁྱོད་ལོ་13མ་ཐོན་འདུག་ག 51དེ་དུས་ང་ལོ་12ལ་དམག་མི་དེ་ང་ལྷ་ས་སླེབས་དུས་ལོ་13རེད། 13རེད་རེད། དེ་ནས་པོ་ཏཱ་ལ་མཇལ་བྱུང་། རེད། པོ་ཏཱ་ལ་མཇལ། དེ་ནས་དེ་དུས་ང་འགོ་ཁྲིད་ཀྱི་སྐད་སྒྱུར་བྱས། དེ་དུས་ང་ཚོ་ཟློས་གར་ཚོགས་པ་ཡོད་རེད། དམག་མིའི་ཟློས་གར་ཚོགས་པ་ང་ཚོ་པོ་ཏཱ་ལ་རྩེ་པོ་ཏཱ་ལ་ལ་དམག་མི་ང་ཚོ་དམག་དཔོན་ད་ལྟ་ཁྱེད་རང་བཤད་པ་ནང་བཞིན་རེད། དམག་དཔོན་ཆེན་པོ་ཧྲི་པ་ཅུན་གྱི་ཅུན་ཀྲང་། རེད། ཀྲང་གོ་ཧྭ། ཁོང་ང་ཚོ་ཁྲིད་ནས་དེ་ནས་འཁྲབ་སྟོན་བྱེད་དགོས་རེད་པ། ང་ཚོ་ རེད་རེད་རེད། འཁྲབ་སྟོན་བྱེད་དགོས་རེད། དམག་ཁག་18པའི་སྒྱུ་རྩལ་ཚོགས་པ་རེད། ང་སྒྱུ་རྩལ་ཚོགས་པ་ནས་ང་འཁྲབ་སྟོན་པ་ཆགས། གཞས་བཏང་ཤེས་ཀྱི་མ་རེད། ཞབས་བྲོ་རྒྱག་ཤེས་ཀྱི་མ་རེད། དེ་ནས་ང་ཚོ་སྤྱི་བཏང་གི་དེ་དམག་མི་གི་དེ་བྱས་ནས་རྔ་རྡུང་ཡ་ད་དེ་འདྲ་བྱས། དེ་ནས་ངས་ལོ་ཙཱ་བྱེད་དགོས་རེད། ང་དེ་དུས་ནས་མདོ་འཛིན་པ་རེད་ད། ཨོ་དེ་དུས་མདོ་འཛིན་པ་རེད། མདོ་འཛིན་པ་རེད། ག་རེ་ཟེར་ན་བཅིངས་འགྲོལ་དམག་གི་གཞས་ག་རེ་བཏང་གི་རེད། ཅི་ཅི་ཅི་བཏང་། དེ་ནས་མཐོ་ས་ཆེན་པོ་ད་རེས་དེ་ཡང་ཤག་ཟེར། ཁྱེད་རང་ཡང་ཕེབས་མྱོང་ཀྱི་རེད། པོ་ཏཱ་ལ་གི་མདུན་དུ་དེ་ཡང་ཤག་རེད་པ། རེད་རེད་རེད། ང་ཚོ་འཁྲབ་སྟོན་བྱེད་ས་དེ་ཡང་ཤག་དེ་ནས་ཁོ་རང་ཕོ་བྲང་དེ་ལ་བཞུགས་ནས་ཀྲང་གོ་ཧྭ་ཁོ་གཉིས་གཉིས་མདུན་ལ་བཞུགས། ཨོ་དེ་ག་བཞུགས། བཞུགས། ང་ཚོ་འཁྲབ་སྟོན་བྱས། དེ་ནས་ང་ཚོ་འཁྲབ་སྟོན་བྱེད་ཡ་ག་རེ་རེད། འཁྲབ་སྟོན་ག་རེ་ཟེར། རྒྱ་མིའི་བློ་མཐུན་རྒྱ་མོ་ཅིག་ཡོད་རེད། བཅིངས་འགྲོལ་དམག་མི་ཅེར་མན་ཅིག་ཁོས་རྒྱ་སྐད་བརྗོད། རྒྱ་སྐད་ཀྱི་ ངས་བོད་སྐད་བརྗོད། བྱས་ཙང་དེ་དུས་ང་མདོ་འཛིན་པ་བྱས་ཚར་རེད། དེ་དུས་ལ་མདོ་འཛིན་པ་ཟེར་གི་མ་རེད། པའོ་མོ་ཟེར་གི་རེད་ད། རེད་རེད་རེད། ངོ་མ་རེད། དེ་ངོ་ལོ་ཙཱ་བྱས་ནས། རེད། དེ་ནས་བྱས་ནས་ང་ལྷ་ས་སླེབས་ནས་དེ་ནས་ཕྱིས་སུ་དེ་ནས་པཎ་ཆེན་རིན་པོ་ཆེ་དང་སྐུ་མདུན་ག་རེ་དགེ་བཤེས་ཤེས་རབ་རྒྱ་མཚོ་ང་ཕོད་ཁོང་ཚོ་ཚང་མ་གི་སྐད་སྒྱུར་བྱས་ནས་ག་རེ་ཟེར་འགོ་ཁྲིད་ཀྱི་ཁོང་ཚོ་དེ་བྱས་དུས་དེ་དུས་སྐད་སྒྱུར་མང་པོ་ཡོད་མ་རེད། དེ་རེད། དམག་མི་ལ་སྐད་སྒྱུར་མང་པོ་ཡོད་མ་རེད། དེ་ནས་ང་ཚོ་ལོ་ཆུང་ག་རེ་ཟེར་ང་ཚོ་འབའ་ནས་ཐོན་དུས་དེ་དུས་རྒྱ་སྐད་བོད་ཡིག་སྐད་ང་ཚོ་སྐད་གཉིས་སློབ་ཀྱི་ཡོད་རེད། ད་ལྟ་སྐད་གཉིས་སློབ་ཡོད་པ་དེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ངོ་མ་ཟེར་ན་ཁྱོད་དེ་དུས་ཧ་ཅང་ལོ་ཆུང་། ལོ་12 13དེ་ངོ་མ་ཟེར་ན་ཧ་ཅང་གི་ལོ་ཆུང་རེད་ལ། ཞ་ཡི་རེད་པ། བྱིས་པ་ཆུང་ཆུང་། ཞ་ཡི་ཆུང་ཆུང་ད་ལྟ་གི་བྱིས་པ་ཟེར་ན་ལོ་12 13ཅན་པོ་དེ་བསམ་ཤེས་མ་རེད། བྱིས་པ་ཆུང་ཆུང་རེད། རེད། བྱིས་པ་ཆུང་ཆུང་བྱས་བྱས་ནས། དེ་རེད། དེ་ནས་དེ་དུས་ང་ཚོ་ས་ཆ་དེ་འདྲ་དེ་ཡང་ཤག་ལ་ཕྱིན། རྩེ་པོ་ཏཱ་ལ་ལ་མཆོད་མཇལ་འགྲོ། དེ་ནས་ཀྲང་གོ་ཧྭ་གིས་ཁོང་ཚོ་འཁྲབ་སྟོན་བྱས་ཏེ་ང་ཚོ་འཁྲབ་སྟོན་བྱས་ནས། བྱས་ཙང་ང་ཚོ་ད་ལྟ་ཁྱེད་རང་བཤད་པའི་གླིང་སྒྲུང་དེ་དེ་དུས་ང་ཚོ་དེ་རེད། ང་ཚོ་བཅིངས་འགྲོལ་དམག་གི་ཟློས་གར་ཚོགས་པ་ལ་ཡོད་རེད། ང་ལས་ཁུངས་དེ་བཅིངས་འགྲོལ་དམག་དེ་ཆེན་པོ་ཅིག་རེད་ཨ། རེད། དམག་ཁག་18དམག་ཁག་18ཀྱི་ཟློས་གར་ཚོགས་པ་རེད། དེ་ནས་ཟློས་གར་ཚོགས་པ་ལ་དེ་ནས་ང་ཚོ་ཡང་སྒྲུང་མཁན་དེ་ཚོ་གདན་འདྲེན་ཞུས་ནས་སྒྲུང་མཁན་བཤད་རུ་བཅུག་ག་སྒྲུང་བཤད་ག་རེད། དེ་སྐབས་སུ་ཡང་སྒྲུང་བཤད་གི་རེད། སྒྲུང་བཤད་མཁན་ཁོང་ཚོ་བཤད་རོགས་ཅིག་སུ་ཚོ་གདན་འདྲེན་ཞུ་དགོས་རེད། བཅིངས་འགྲོལ་དམག་གི་ཟློས་གར་ཚོགས་པ་གི་སྒྲུང་མཁན་དེ་ཚོ་གདན་འདྲེན་ཞུས། ང་ཚོ་དམག་སྒར་ནང་ལ་སྒྲུང་བཤད་རོགས་ཅིག་དེ་སློབ་སྦྱོང་བྱེད་དགོས་རེད་པ། རེད། དེ་འདྲ་བྱས་ཙང་ངས་སྒྲུང་དེ་དེ་དུས་ནས་བག་ཆགས་ཆེན་པོ། ཆུང་ཆུང་གོ་དུས་ནས་ཉན་ནས་དེ་ནས་དམག་མི་སླེབས་ཚར་དུས་དེ་བྱས་ནས་བག་ཆགས་ཆེན་པོ་སླེབས་བྱུང་། ད་ཁྱོད་རང་ཉིད་ནི་དེ་མ་ཡིན་པའི་གཞན་པ་གི་ཡང་ཅིག་འདི་གི་པཎ་ཆེན་སྐུ་ཕྲེང་10་པ། དེ་མ་ཡིན་པའི་ད་ཅིག་རྡོ་ཡི་ཤེས་རབ། དགེ་བཤེས་ཤེས་རབ་རྒྱ་མཚོ། ང་ཕོད་ངག་དབང་འཇིགས་མེད། ཁོང་ཚོ་གི་ལོ་ཙཱ་བ་ཡང་ཞིག་ཟིག་དེ་དུས་ཕལ་ཆེར་དུས་ནམ་ཟིག་རེད། དེ་དུས་ནི་ང་ཚོ་དེར་51་ལོ་ལ་ང་ཚོ་50་ཐམ་པ་ལ་ང་བཅིངས་འགྲོལ་དམག་ལ་ཞུགས་རེད་ཨ། དེ་ནས་51་ལོ་དེ་དུས་ང་ལོ་13་རེད། ལྷ་ས་སླེབས་རེད། དེ་ནས་52་ལོ་ལ་ང་ཚོ་ད་དུང་ལོ་ཆུང་ཆུང་རེད། དེ་ནས་ང་ཚོ་དེ་དུས་ཁམས་སྐད་མི་ཤེས། ཡི་གེ་ཡག་པོ་ཤེས་ཀྱི་མ་རེད། ད་སྐད་གཉིས་སློབ་རེད། ང་ཚོ་སློབ་གྲྭ་ཆུང་བ་རེད་པ། དེ་ནས་བོད་དམག་ཁུལ་ཁང་ཟེར་ནས་བོད་དམག་ཁུལ་ཁང་གི་སློབ་གྲྭ་ནང་ལ་ང་ཚོ་སློབ་གྲྭ་བཏང་ནས་དེ་ནས་ང་ཚོ་བོད་ཡིག་སློབ་སྦྱོང་བྱས་ནས། དེ་ནས་བོད་ཡིག་དེ་དུས་ང་སུམ་ཅུ་རྟགས་འཇུག་དེ་ནས་བོད་ཀྱི་ལོ་རྒྱུས་དེ་ཚོ་སློབ་སྦྱོང་བྱས་ནས་ལྷ་ས་ལ་ང་ཚོ་ལོ་གཉིས། ད་ལྟ་བོད་ལྗོངས་སློབ་གྲྭ་ཆེན་པོ་གི་ས་ཆ་དེ་རེད། ས་ཆ་དེ་སྔོན་མ་ལ་ལས་བྱེད་སློབ་གྲྭ་ཟེར་གི་བོད་དམག་ཁུལ་ཁང་གི་ལས་བྱེད་སློབ་གྲྭ། ལས་བྱེད་སློབ་གྲྭ་ནང་གི་ང་ཚོ་སློབ་གྲྭ་ཨང་དང་པོ་གྲས་དེ་རེད། དེ་ནས་དེ་ནང་ལ་རྒྱ་ཡིག་ལ་ཆབ་སྲིད་རེད། ང་ཚོ་བཅིངས་འགྲོལ་དམག་རེད་པ། ཆབ་སྲིད་སློབ་སྦྱོང་བྱེད་དགོས་རེད་པ། དེ་ནས་གཙོ་བོ་བོད་སྐད་བོད་ཡིག་སློབ། བོད་སྐད་ནང་ག་རེ་ཟེར་ན་ང་ཚོ་ཁམས་ནས་ཡོང་བ་རེད་པ། དེ་ནས་ལྷ་ས་སླེབས་ཚར་དུས་ཡིན་གཅིག་མིན་གཅིག་དབུས་གཙང་གི་སྐད་སློབ། དེ་ནས་བཀའ་ཤག་རྣམ་པ་ཚོ་དང་བཀའ་བློན་དང་དེ་ནས་མཁན་པོ་དང་དེ་སྤྲུལ་སྐུ་བླ་སྤྲུལ་མང་པོ་ཡོད་རེད། དེ་ཚོ་དང་འབྲེལ་བ་བྱས་ཙང་དེ་ནས་ང་ཚོ་ལྷ་ས་སྐད་སློབ། ལྷ་ས་སྐད་མ་ཚད་པའི་ལྷ་ས་ཞེ་ས་རྒྱབ། དཔེར་ན་ང་ཚོ་དང་པོ་སླེབས་དུས་ང་ཚོ་ལྷ་ས་སླེབས་དུས་སྐད་སྒྱུར་བྱས་ནས་དེ་ནས་འགོ་ཁྲིད་ཡོད་རེད་པ། འགོ་ཁྲིད་དེ་ཞུ་ང་ཚོ་སྐད་སྒྱུར་དེ་བྱས། དེ་ནས་ཁོ་ཚོ་ལ་ཇ་བླུགས་པར་ཇ་འཐུང་ཇ་འཐུང་ཟེར། དེ་ནས་ཁོ་ཚོ་རྒན་མོ་དེ་འདྲ་བཤད་རྒྱུ་ཡོད་མ་རེད། དེ་འདྲ་བྱས་ནས་བརྩི་འཇོག་མ་བྱེད། གསོལ་ཇ་མཆོད་ཟེར་ལབ་དགོས་རེད་ཟེར། གསོལ་ཇ་མཆོད་ཟེར། དེ་ནས་ཨོ་དེ་འདྲ་གསོལ་ཇ་མཆོད། དེ་ནས་ང་ཚོ་ཡིན་ན་ང་ཚོ་དང་པོ་སླེབས་དུས་འགོ་ཁྲིད་རྩར་སླེབས་ཡོང་དུས་ད་འདུག་ད་འདུག་ཟེར་ནས་ད་དེ་འདྲ་བཤད་རྒྱུ་ཡོད་མ་རེད། བཞུགས་གདན་འཇགས་ཞུ་རོགས། དེ་ནས་ཕྱི་ལོགས་ཕེབས་བཤད་བཀའ་མོལ་གནང་ཚར་ནས་དེ་ནས་ཕེབས་ཟེར་ན། དེ་ནས་ག་ལེར་ཕེབས། རྗེས་མ་མཇལ་ཡོང་ཟེར། དེ་ལྷ་ས་ཞེ་ས་དེ་ཚོ་དེ་ནས་ང་ཚོ་ལས་བྱེད་སློབ་གྲྭ་ལ་དེ་ཚོ་སློབ་དགོས་ཡོད་རེད། གཅིག་ནས་ཐ་སྙད་མང་པོ་དགོས་རེད་བ། ཐ་སྙད་ང་ཚོ་དེ་དུས་སློབ་གྲྭ་ཆུང་ཆུང་ལ་ཐ་སྙད་མང་པོ་ཤེས་ཀྱི་མ་རེད། འཚོ་བ་སྐད་ཆ་མ་ཤེས། རེད། རྒྱུན་ཤེས་ཀྱི་འཚོ་བ། རྒྱུན་ཤེས་ཀྱི་འཚོ་བ་མ་ཤེས། དེ་ནས་ཆབ་སྲིད་དཔལ་འབྱོར། དེ་ནས་ལྷག་པར་དུ་བོད་དུ་ཆོས་སྲིད་ཟུང་འབྲེལ་གྱི་བླ་མ། དེ་ནས་ཆོས་ལུགས་ང་ཚོ། དེ་དུས་ང་ལོ་14་15་ནས་ལས་བྱེད་སློབ་གྲྭ་ལ་འགྲོ་གྲུབ་མཐའ་བསླབ་ཀྱི་ཡོད་རེད། གྲུབ་མཐའ་བསླབ་ཡ་དེ་ང་ཚོ་མཁས་པ་དགེ་བཤེས་བཏང་ཡ་མ་རེད། རེད་རེད། ད་གཙོ་བོ་ཆོས་ལུགས་ཀྱི་ཤེས་བྱ། ད་འཚོ་བའི་ཤེས་བྱ། དེ་ཚོ་མ་ཤེས་ན་དེ་ནས་ཁོ་ཚོ་དང་འབྲེལ་བ་བྱེད་ཐུབ་ཀྱི་ཡོད་མ་རེད། ཆོས་ལུགས་ཀྱི་དེ་ཁོ་ཚོ་ག་ཚོད་གསུངས་པ་ཡིན་ན་ཧ་གོ་གི་མ་རེད། དེ་ནས་ང་ཚོ་ལྷ་ས་ལས་བྱེད་སློབ་གྲྭ་ལ་ལྷ་ས་སྐད་བསླབ། ལྷ་ས་ཞེ་ས་བསླབ། དེ་ནས་ག་ལེ་བྱས་དེ་ནས་ཆོས་ལུགས་གྲུབ་མཐའ། ཆོས་ལུགས་གྲུབ་མཐའ་སོ་སོ་གི་ལྟ་བ་རྩ་བའི་ལྟ་ཚུལ་དང་དེ་འདྲ་མ་གཏིང་ཟབ་པོ་ཤེས་ཀྱི་མ་རེད། དཔེར་ན་དཔལ་ལྡན་ནང་ཆོས་ཀྱི་བཀའ་བསྟན་འགྱུར་དང་དེ་འདྲ་ང་ཚོ་རྩ་ནས་ཤེས་ཀྱི་མ་རེད། དེ་ནས་ཆོས་ལུགས་གྲུབ་ས་དགེ་རྙིང་གསུམ་ལ་བླ་མ་གཙོ་བོ་ཆེན་པོ་སུ་ཡོད་རེད། ལོ་རྒྱུས་ག་འདྲ་རེད། དེ་ཚོ་བཤད་ནས་དེ་ནས་ང་ཚོ་ལ་ཕན་ཐོགས། བོད་ཀྱི་རིག་གནས་གཏིང་ཟབ་པོ་ཡིན་པ་དང་རྒྱ་ཆེན་པོ་ཡིན་པ་དེ་དེ་དུས་ང་ལ་བག་ཆགས་གཏིང་ཟབ་པོ་ཐོགས་བྱུང་། གཏིང་ཟབ་པོ་ཐོགས་བྱུང་། རེད། ད་དགེ་རྒན་གྱི་ཐད་ན་གཞན་དག་གི་ད་ཅིག་ད་གི་ང་ཚོའི་བོད་ཀྱི་ཅིག་རྡོ་ཡི་དགེ་བཤེས་ཤེས་རབ་རྒྱ་མཚོ་པཎ་ཆེན་སྐུ་ཕྲེང་10་པ་མ་ཡིན་པའི་གཞན་དག་གི་ཡང་འདི་ཀྲུང་དབྱང་གི་འགོ་ཁྲིད་གྲས་དེ་ལོ་ཙཱ་ར་དེ་བྱས་མྱོང་། ཀྲུང་དབྱང་འགོ་ཁྲིད་དེ་ནི་ཡི་གེ་རང་ལ་ཆ་བཞག་ན་མའོ་ཀྲུའུ་ཞིའི་གསུང་རྩོམ་ལོ་མང་པོ་ལོ་མའོ་ཀྲུའུ་ཞིའི་གསུང་རྩོམ་དེ་པོ་ཏི་ལྔ་ཆ་ཚང་པོད་དང་པོ་ནས་པོད་ལྔ་པ་བར་དུ། ངས་ལོ་24་བསྒྱུར་བ་ཡིན། ལོ་24། ང་ལོ་16་ལ་ལོ་18་ལ་དེ་པེ་ཅིང་ལ་ཡོང་ནས་ཡི་གེ་བསྒྱུར་ནས་སྤྱི་ལོ་1956། དེ་ནས་80་ཐམ་པ་བར་དུ་ལོ་24་གི་རིང་ལ་མའོ་ཀྲུའུ་ཞི་གི་གསུང་རྩོམ་མར་ལེ་གི་གསུང་རྩོམ་བསྒྱུར་བ་རེད། ད་ཡི་གེ་ཐོག་ནས། རེད། དེ་ནས་དེ་བྱས་དུས་ནས་འགོ་ཁྲིད་ཀྱི་ལྟེ་བ་བྱས་དུས་ནས་ཀྲོའུ་ཙུང་ལི། དེ་ནས་ཧོ་ལུང་དམག་སྤྱི་ཆེན་པོ་ཧོ་ལུང་། རེད། ཁྲེན་ཡི། དེ་ནས་ང་ཚོ་འཐབ་ཕྱོགས་གཅིག་གྱུར་པུའུ་དང་མི་རིགས་ལས་ཁུངས་ཀྱི་འགོ་ཁྲིད་ལི་ཝེ་ཧན། ཝུ་ལ་ཧྥོ། དེ་ནས་ཞི་རུང་ཞུན། ཞི་རུང་ཞུན་དེ་ལྷོ་ནུབ་མི་གི་དམག་སྤྱི་ཁང་གི་དམག་སྤྱི་རེད་ཨ། ཁོང་ཚོ་ཚང་མ་དང་སྐད་སྒྱུར་རྒྱུན་རིང་པོ་བྱས་མྱོང་། སྐད་སྒྱུར་ལོ་ཙཱ། སྐད་སྒྱུར་བྱས་ནས་ལོ་ཙཱ་བྱས་བྱས་ནས། 56་ལོ་ནས་དེ་ནས་རིག་གནས་གསར་བརྗེ་བར་དུ། རིག་གནས་གསར་བརྗེ་ཚར་ནས་དེ་ནས་ད་དུང་བཅོས་སྒྱུར་བྱས་དགོས། 80་ཐམ་པ་ལ་ནི་དེ་ནས་ང་ལོ་ཆེན་པོ་བྱས་ཏེ་དེ་ནས་ང་ཞིབ་འཇུག་བྱས་ནས་དེ་ནས་གེ་སར་གྱི་སོང་ཟིན། སྐབས་དེ་དུས་དཔེ་བླངས་ན་ཅིག་རྡོ་ཡི་དགེ་བཤེས་ཤེས་རབ་རྒྱ་མཚོ་དཔེ་བླངས་ན་ད་འདི་ང་ཕོད་ངག་དབང་འཇིགས་མེད་དེར་ག་གཙོ་བོ་ཆི་ཟིག་ལོ་ཙཱ་ཡེད་དགོས་ནི་རེད། གཙོ་བོ་ཁོང་ཚོ་དེ་རེད་བ། དེ་གཙོ་བོ་ང་ཚོ་ལས་འགན་ངས་བྱས་ཙང་ང་ཚོ་ལས་འགན་ང་ ཡིག་སྒྱུར་ཁང་ཟེར་གི་རེད། མི་རིགས་དཔེ་སྐྲུན་ཁང་དང་ཡིག་སྒྱུར་ཁང་། ཀྲུང་དབྱང་མི་རིགས་ལས་ཁུངས་ཀྱི་ཡིག་སྒྱུར་ཁང་ཟེར། ཡིག་སྒྱུར་ཁང་། ད་ལྟ་ཡིག་སྒྱུར་ལས་ཁུངས། དེ་ནས་མི་རིགས་དཔེ་སྐྲུན་ཁང་། ང་ཚོ་ལས་འགན་གསུམ་རེད། ལས་འགན་གཙོ་བོ་དེ་མ་ལེ་ཀྲུའུ་ཡི་མར་ཁེ་སི་རེད། མར་ཁེ་སི་གི་གཞུང་ལུགས། གཞུང་ལུགས་དང་མའོ་ཀྲུའུ་ཞི་གི་གསུང་རྩོམ་དེ་བསྒྱུར་དགོས། དེ་ཡིག་སྒྱུར་བྱེད་རྒྱུ་དེ་ང་ལས་འགན་གཙོ་བོ་རེད། དེ་ནས་ཨང་གཉིས་པ་དེ་ང་ཚོ་རྒྱལ་ཡོངས་ཏང་གི་འཐུས་མི་ཚོགས་ཆེན། ང་ཚོ་58ལོ་ད་ལྟ་ཏང་གི་སྐུ་ཕྲེང་ཚོགས་པ་ཐེངས་19ཚོགས་སོང་ང་། ཏང་གི་འཐུས་མི་ཚོགས་19། ཐེངས་19པ་རེད། ང་ཚོ་པེ་ཅིན་ལ་ཡོང་དུས་56ལོ་ཐེངས་བརྒྱད་པ་རེད་ད། ཐེངས་བརྒྱད་པ། ད་ཐེངས་བརྒྱད་པ་ནས་ཐེངས་19པ་ང་ཆ་ཚང་ཚང་མ་པེ་ཅིན་ལ་ཡོད། རེད་རེད་རེད། དེ་སྔོན་ལ་སྐད་སྒྱུར་བྱས་རེད། ད་ལྟ་འདི་འབྲེལ་བ་ཡོད་མ་རེད། སྐད་སྒྱུར་བྱེད་དགོས་ཡོད་མ་རེད། ཚོགས་19པ་56ལོ། དེ་ཨང་གཉིས་པ་དེ་ཏང་གི་ཚོགས་འདུ། རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན། རྒྱལ་ཡོངས་ཀྱི་ཆབ་སྲིད་གྲོས་མོལ་ཚོགས་འདུ། དེ་ཆོས་ཚོགས་ཀྱི་ཚོགས་འདུ་དགོས་ཡོད་རེད། ཆོས་ཚོགས་ཀྱི། ཀྲུང་གོའི་ནང་བསྟན་ཆོས་ཚོགས། ནང་བསྟན་ཆོས་ཚོགས། ནང་བསྟན་ཆོས་ཚོགས་ཀྱི་གཙོ་འགན་གཙོ་བོ་དེ་དགེ་བཤེས་ཤེས་རབ་རྒྱ་མཚོ་རེད། དགེ་བཤེས་ཤེས་རབ། ནང་བསྟན་ཆོས་ཚོགས་ལ་ཁོང་ཚོ་རྒྱ་ཡིག་མཁས་པ། རྒྱ་གི་ཧྭ་ཤང་། རེད་རེད་རེད། དེ་འདྲ་འདུག་སྟེ་ཁོང་ཚོ་སྐད་ཤེས་ཀྱི་མི་འདུག་ཁོ་ཡི་གེ་རང་བལྟས། རེད་རེད། ཡིག་ཐོག་གི་བྲིས། ཡིག་ཐོག་གི་བརྒྱུད་ནས་ཁོང་ཚོ་དེ་འདྲ་དཔེར་ན་ཧྥ་ཙུན་ཟེར་ཡ་དེ་ཚོ་ཡི་གེ་ཡག་པོ་ཆེ་བ་རེད། དེ་ནི་ང་རང་ཚོ་རྗེ་རིན་པོ་ཆེ་གི། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་པོ་དེ་རེད། ཁོ་རང་གིས་བརྗོད་པ་རེད། ཁོ་རང་བརྗོད་ནས་ཧྥ་ཙུན་རེད་དེ་སྐད་ཤེས་ཀྱི་ཡོད་མ་རེད། དེ་རེད་དེ་རེད། ཁོ་རྒྱ་མི་བྱས་ཙང་དེ་ནི་སོང་ཙང་ཁོང་ཚོ་དེ་བས་དགེ་བཤེས་ཀྱི་ཁོང་ཚོ་ཚོགས་འདུ་ཚོགས། དེ་ནི་རྒྱ་མི་ཚོ་དང་འབྲེལ་བ་རྒྱ་གི་བླ་མ་ཡོད་རེད་པ། དེ་ཁོ་རང་གི་དེར་ད་ཆོས་ཚོགས་ཀྱི་ནང་བསྟན་ཆོས་ཚོགས་ཀྱི་ཚོགས་གཙོ་རྒན་པ་རེད་དེ། དེ་བས་དགེ་བཤེས། དེ་ནི་ཁོང་རྒྱ་མི་གི་དེ་གཞན་པ་དང་འབྲེལ་བ་བྱས་དུས་དེ་ནི་ཚོགས་གཙོ་གཞོན་པ་ཡོད་རེད། དེ་ནི་རྒྱ་གི་ཆོས་ཁང་མང་པོ་ཡོད་རེད་པ། ཧྲང་ཧའེ། ཧྥུ་ཅན། དེ་འདྲ་ཀོང་ཀྲོའུ་དང་ཆོས་ཚོགས་རྒྱ་གི་ཁོང་ཚོ་དང་འབྲེལ་བ་བྱས་དུས་རྡོ་བའི་དགེ་བཤེས་ཁོ་རང་རང་ལ་སྐད་སྒྱུར་ཅིག་ཡོད་རེད། རྒྱ་རིགས་ཤིག་ཡོད་རེད། དེ་ནི་དེ་མ་འདང་བ་བྱུང་སོང་། ཁོང་ཚོ་མ་ལྕོགས་དུས་དེ་ནི་ང་སྐད་སྒྱུར་བྱས། བྱས་ཙང་ངས་སྤྱི་ལོ་55ལོ་ནས། སྤྱི་ལོ་1955དེ་དུས་ང་ལོ་17ཟིག་རེད། 17། 17ཡོད་དུས་ནས་ཁོང་མཇལ་མྱོང་། རེད། རྡོ་བའི་དགེ་བཤེས། ཁོང་གིས་ང་ལ་ང་ཚོ་ཡང་ཆ་དེ་བྱམས་པོ་ཞེ་དྲག་གནང་གི་རེད། བྱམས་པོ་ཞེ་དྲག་དེ་ནི་སློབ་སྦྱོང་ཡག་པོ་གྱིས་ཟེར། སློབ་སྦྱོང་ཡག་པོ་གྱིས་ཟེར་ང་ཚོ་སློབ་གསོ་གནང་གི་རེད། དེ་མ་ཡིན་པའི་ནམ་རྒྱུན་དུ་ད་ཁྱེད་ཀྱི་ཆ་བོ་འཚོ་བ་གི་ཁྲོད་ཀྱི་ལོ་ཙཱ་ར་དེ་ཡི་དགོས་ན་རེད། འཚོ་བ་ཐོག་ལ་ང་ཚོ་ལས་འགན་ཡོད་མ་རེད། འཚོ་བ་ཐོག་ཁོ་རང་ཚོ་སོ་སོ་སོ་ཡང་དཔེར་ན། དེ་དགེ་བཤེས་རིན་པོ་ཆེ་ནས་ཁོ་རང་ལ་ཞབས་ཕྱི་ཡོད་རེད། ཁོ་རང་ཞབས་ཕྱི་ཡོད་རེད། དེ་ནས་པཎ་ཆེན་ལ་པཎ་ཆེན་ཞབས་ཕྱི། ང་ཚོ་གཙོ་བོ་ཆབ་སྲིད་ཀྱི་ཐོག་ལ་བཀའ་མོལ་གནང་ཆབ་སྲིད་ཀྱི་སྟེང་གི། བཀའ་མོལ་གནང་དུས་དེ་ནས་ད་ལྟ་བཤད་པ་ནང་བཞིན་རེད། ཆེན་པོ་བྱས་ན་རྡོ་བའི་དགེ་བཤེས་ཀྱི་འཐབ་ཕྱོགས་གཅིག་གྱུར་པུའུ་གི་འགོ་ཁྲིད་ལི་ཝེ་ཧན། ཝུ་ལ་ཧྥུ། དེ་ནས་ཞི་ཀྲུང་ཞུན། ཁོང་ཚོ་དང་བཀའ་མོལ་གནང་ཁོང་ཚོ་དང་མཇལ་འཕྲད་ནས་བཀའ་མོལ་གནང་དུས། བཀའ་མོལ་གནང་ང་ཚོ་འགྲོ་དགོས་རེད། དེ་ནས་འཚོ་བའི་ཐོག་ལ་འབྲེལ་བ་ཡོད་མ་རེད། དེ་དུས་ཆབ་སྲིད་ཐོག་བྱས་ཙང་ང་ཚོ་ལས་འགན་ཆེན་པོ་ཟེར་དགོས་རེད། ད་རེད། གནད་འགག་ཆེན་པོ་ཟེར་གི་དེ་འདྲ་བྱས། དེ་ནས་ཆབ་སྲིད་ཐོག་ལ་སྐབས་དེ་ལ་ལས་འགུལ་མང་པོ་ཡོད་རེད། དགེ་རྒན་ཡང་དུས་ཚོད་ཀྱི་བྲེལ་ཟིང་བར་ནས་ང་ཚོས་ད་ཐེངས་ཀྱི་བཅར་འདྲི་བཏང་ནས་ནི་ངོ་མ་བཀའ་དྲིན་ཆེ། ཡ་ཡ། བཀའ་དྲིན་ཆེ། རེད། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། དེ་ནི་དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདིར་འཇོག་པ། ཐེངས་རྗེས་མའི་ལེ་ཚན་གྱི་ནང་ཡང་བསྐྱར་མཇལ་ལ། ད་བདེ་མོ་བྱོས། ད་ལོ་40གི་རིང་ག་ལ་ང་ཚོ་བོད་ཀྱི་ས་ཡ་བོད་ཡིག་གི་སྒྲུང་དེབ་ས་ཡ་6ཙམ་ཅིག་དཔེ་སྐྲུན་བྱས། དེ་ནང་བཞིན་ང་རང་ཚོ་བོད་རིག་པ་ནང་ལ་དེ་འདྲ་ཡོད་མ་རེད། དེ་ང་ཚོ་བྱས་རྗེས་ཆེན་པོ་ཅིག་རེད་བསམ་གྱི་འདུག་པཎ་ཆེན་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཉམས་པ་སླར་གསོ་དང་མ་ཉམས་གོང་འཕེལ་བཏང་ཡ་མ་ཉམས་གོང་འཕེལ།